ད་དེ་རིང་རྣམ་པ་ཚོ་ལ་འདི་ཞུས་ན་བསམ་སོང་། ཁ་སང་དང་པོ་ཐོག་མ་ཉིད་ནས་ང་ཚོའི་གི་ད་ད་རིང་གི་ལས་འགུལ་འདི་མཇུག་སྒྲིལ་ཚར་བའི་རྗེས་ལ་ང་ཚོའི་གི་རྩིས་ཁྲའི་གནས་སྟངས་འདི་ད་ཁ་གསལ་ཅིག་མར་མི་མང་ལ་སྙན་སྒྲོན་ཞུ་གི་ཡིན་ཞེས་བྱས་དེ་འདྲས་ཅིག་གསལ་བསྒྲགས་ཞུས་རེད། འདི་ཞུས་པ་གཞིར་བཟུང་གི་ད་བྱུང་སོང་གི་གནས་སྟངས་ཆ་ཚང་ཅིག་ང་ཚོའི་དེ་ཚོགས་གཙོ་བསྟན་དབྱངས་ལགས་ཀྱིས་སྙན་སྒྲོན་ཞུ་ཡས་རེད་ཕྱིན་ནས་འདི་ཞུ་ཡས་ཡིན། མང་གཙོའི་གི་སྒྲིག་འཛུགས་འདི་ལ་ཨ་ནི་དཀའ་ལས་ཅིག་འཕྲད་ཡོང་དུས་ཀ་ནི་མི་མང་ལ་འགན་ཡོད་པ་གཞིར་བཟུང་གི་ཨ་ནི་ད་ལན་ད་ང་ཚོའི་ལས་འགུལ་འདི་དངོས་གནས་དྲང་གནས་གྲུབ་འབྲས་སོན་པ་དང་དོན་འབྲས་སོན་པ་ཅིག་བྱུང་ཡོད་རེད། འདི་ལ་ཚང་མ་ལོ་ལ་ཕྱར་གྲུ་མཉམ་འདེགས་གནང་བ་འདི་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ད་ལྟ་དེ་རྒྱལ་ཚེ་བརྟན་ཕུན་ཚོགས་ལགས་ཀྱིས་གསུངས་པ་གཞིར་བཟུང་གི་དང་པོའི་གི་རྩིས་ཁྲ་འདི་2023གྱི་ཕྱི་ཟླ་9པའི་ཨ་ནི་ཚོགས་ཐེངས་དྲུག་པའི་ཐོག་ལ་ཞི་བའི་གི་ཞུ་གཏུག་ལས་འགུལ་སྤེལ་བའི་སྐབས་ཀྱི་ཨ་ནི་རྩིས་ཁྲ་འདི་འདུག་སེ་མར་སྒྲོག་སྦྱང་ཞུ་ཆོག་པ་བྱེད་ཞུ་ཡ་ཡིན། འདི་2023ཕྱི་ཟླ་9པའི་གི་ཨ་ནི་ལས་འགུལ་གྱི་རྩིས་ཁྲ་འདི་རེད་ཞུ་ཡ་ཡིན་ར། གཞི་རིམ་མི་མང་གིས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པར་ཞུ་འབོད་ལས་འགུལ་ཐེངས་དང་པོའི་འབྲེལ་ཆགས་བྱུང་སོང་ལྷག་གསུམ་གྱི་རྩིས་ཁྲ་འགོད་འབུལ་ཞུས་པ་གཤམ་གསལ། གཞི་རིམ་མི་མང་སྐབས་དང་པོ་ནས་ཨ་ནི་དངུལ་བྱུང་བ་འདི་ལ་ང་ཚོ་ལ་དངུལ་རྩིས་སྤྲོད་བྱུང་བ་འདི་ལ་ཁྱོན་བསྡོམས་1233205། དེ་ནས་ཨ་ནི་ང་ཚོའི་སྐབས་ལ་བྱུང་བ་འདི་ནིའུ་ཡོག་ནིའུ་ཇར་སི་མི་མང་ནས་2312138། མི་ནི་སོ་ཊ་ནས་7555652། ཁ་ལི་ཧྥོར་ནི་ཡ་ནས་474989། བོ་སི་ཊོན་ནས་410580། སྦེལ་ཇམ་ནས་702358། ཨོ་སི་ཊི་ཡ་ཡུ་རོབ་ནས་66250། ཧྥ་རན་སི་ནས་387205། འཇར་མ་ནི་ནས་351500། བལ་ཡུལ་ནས་606723། ནིའུ་ཛི་ལན་ནས་34346། ཏའེ་ཝན་ནས་23000། པོ་ལན་ནས་5000། རྒྱ་གར་རྒྱལ་ཡོངས་དང་ལས་འགུལ་སྐབས་སུ་བྱུང་བ་ཞལ་འདེབས་བྱུང་བ་ཧིན་སྒོར་2649253། འདུག་བྱས་ནས་གང་བྱས་ད་འདི་རྒྱ་གར་གྱི་དངུལ་ནང་ལ་བྱུང་བ་འདི་རེད། ཨ་ནི་ད་ད་ལྟ་སོང་འདི་དང་པོ་གཅིག་མར་ཀློག་གི་ཡིན་ར། སོང་ཁྲ་འདི། མགྲོན་ཁང་ཆེད་དུ་819780། ལམ་གྲོན་1725394། ཡིག་ཆ་དང་པར་སྐྲུན་ཆེད་77431། ཞལ་ལག་ཆེད་656906། སྨན་བཅོས་10652325། ལས་མིའི་གླ་ཆ་209000། ཅ་དངོས་གཡར་གླ་202250། མཛད་སྒོའི་སྐབས་འགྲོ་གྲོན་39782། ཙག་ཙིག་22970། གསར་འགྱུར་ཆེད་82960། ཁྱོན་བསྡོམས་འགྲོ་སོང་འདི་461798། འདི་སོང་ཁྲ་འདི་བྱས། ད་འདི་རྩིས་ཁྲའི་ཁ་ཤོག་འདི་བེ་ལེན་སི་ཤིཊ་འདི། མ་དངུལ་རྐང་སྒྲིག་རྩིས་ཁྲ་འདི་ཡིན། ཨ་ནི་ད་ལྟ་ང་ཚོའི་སྐབས་དང་པོའི་གི་རྒྱུན་ལས་ནས་བྱུང་བ་འདི་1233205བྱུང་བ་བྱས། དེ་ནས་འདི་སྒང་ལ་ཨ་ནི་བྱུང་བ་འདི་ཁྱོན་བསྡོམས་འདི་2649253། འདི་བསྡོམས་བྱས་ནས་ཨ་ནི་ད་སོང་འདི་461798། འདུག་བྱས་ནས་གང་བྱས་ལྷག་མ་འདི་630401་འདུག་ཆགས་ཡོད་རེད། ད་གང་བྱས་འདི་2023ཟླ་བ་9པའི་གི་ཨ་ནི་བྱུང་སོང་གི་རྩིས་ཁྲ་འདི་རེད། ཨ་ནི་འདི་ནང་ལོགས་ལ་གང་བྱས་ང་ཚོའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་ནི་དངུལ་འབྱོར་བ་འདི་ཨ་ནི་ད་གང་བྱས་འགྲོ་སོང་འདང་ངེས་བཞིན་ཡོད་དུས་ཀ་ནི་མ་ལེན་བྱས་ནས་ཕ་གིའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་རང་འཇགས་བཞག་ཡོད་པ་འདི། སུའི་ཙར་ལན་ནས་དངུལ་བཅོལ་བ་འདི་སུའིས་ཧྥ་རེང་15251། ཨོ་སི་ཀྲེ་ལི་ཡ་ལ། ཨོ་སི་ཀྲེ་ལི་ཡ་གི་ཌོ་ལར་འདི་7137། ཨོ་སི་ཀྲེ་ལི་ཡ་ལ་ཧིན་སྒོར་བཅོལ་བ་འདི་10000། ཊོ་རོན་ཊོ། ཁེ་ན་ཌ། གཞི་རིམ་མི་མང་ལ་བཅོལ་བཞག་པ་འདི་ཊོ་རོན་ཊོ་གི་ཁེ་ན་ཌན་ཌོ་ལར་12723། སྦེལ་ཇམ་ཡུ་རོབ་ཏུ་ཨ་ནི་ཡུ་རོ་བཅོལ་བ་འདི་1788། འདི་ཟླ་ཉིན་ལོ་མ་ཞུ་བ་བྱས། སོ་སོ་སོ་ས་གནས་ལ་བཅོལ་བ་རེད། ངོ་འདི་ཞུ་ཡ་ཡིན། འདི་ད་ལོ་ང་ཚོ་ཚང་མས་ཞུས་ཡོད་རེད། ད་གང་བྱས་2023གྱི་སྤྱི་ཟླ་9པའི་གི་ལས་འགུལ་ལ་དངུལ་ལྷག་མ་འདི། དངུལ་ཁང་ནང་དང་དངུལ་བཅོལ་བ་གཉིས་ཀ་བསྡོམས་ཏེ་603001་ཆགས་ཀྱི་ཡོད། ངོ་འདི་ཞུ་ཡ་ཡིན། ད་འདི་2023གྱི་སྤྱི་ཟླ་9པའི་གི་ཨ་ནི་རྩིས་ཁྲ་འདི་འདུག་ཨ་ནི་སྒྲོག་སྦྱང་ཞུས་ཚར་བ་ཡིན་ཞུ་ཡ་ཡིན། ད་ ད་2024་སྤྱི་ཟླ་9་པའི་གི་ཨ་ནི་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཨ་ནི་ཞུ་གཏུག་གི་ལས་འགུལ་སྐབས་ཀྱི་ད་བྱུང་སོང་གི་རྩིས་ཁྲ་འདི་འདུག་སེ་མར་སྒྲོག་སྦྱང་ཞུ་ཆོག་པ་བྱེད། 2023་གྱི་སྤྱི་ཟླ་9་པའི་གི་ལས་འགུལ་སྤེལ་བའི་རྗེས་ལ་ཨ་ནི་མ་དངུལ་བྱུང་བ་འདི་ཁྱོན་བསྡོམས་འདི་363,401། དེ་ནས་སྐྱེད་འབབ་བྱུང་བ་འདི་ interest received འདི་32710.29། དེ་ནས་ནིའུ་ཡོག་ནིའུ་ཇར་སི་ནས་ཞལ་འདེབས་བྱུང་བ་འདི་137,434། མི་ནི་སོ་ཊ་ནས་བྱུང་བ་འདི་466,620། ཊོ་རོན་ཊོ་ནས་བྱུང་བ་1,089,220། སྦེལ་ཇམ་ནས་བྱུང་བ་འདི་2,005,560། སུའི་ཙར་ལན་ནས་བྱུང་བ་འདི་162,538། ཧྥ་རན་སི་ནས་བྱུང་བ་འདི་701,768། མི་ནི་སོ་ཊ་དབུས་གཙང་ཆོལ་ཁ་ནས་ཞལ་འདེབས་བྱུང་བ་འདི་92,380། སུའེ་ཏན་ཊི་བེཊ་ཧའུ་སི་འཇམ་དབྱངས་གླིང་ནས་ཞལ་འདེབས་བྱུང་བ་འདི་461,141། ཨ་རིའི་མི་མང་ཁག་ཅིག་ནས་ལས་འགུལ་སྐབས་ཐད་ཀར་ཨ་ནི་ཞལ་འདེབས་གནང་ཚུལ་བྱུང་བ་འདི་234,748། ཨོ་སི་ཀྲེ་ལི་ཡ་ནས་ཞལ་འདེབས་བྱུང་བ་འདི་447,250། བལ་ཡུལ་དང་རྒྱ་གར། དེ་བཞིན་རྒྱལ་ཁབ་གཞན་ནས་ལས་འགུལ་སྐབས་ཐད་ཀར་ཞལ་འདེབས་བྱུང་བ་འདི་2,352,345། ཁྱོན་བསྡོམས་ཨ་ནི་བྱུང་བ་འདི་ན་ནིང་ལོ་གི་མ་དངུལ་ལྷག་མ་འདི་དང་ཨ་ནི་ད་ལོའི་གི་ཞལ་འདེབས་བྱུང་བ་འདི་136,403,715་དང་པེ་ཤ་29། འདི་བྱུང་བ་འདི་བྱས། ད་སོང་འདི། མགྲོན་ཁང་1,454,960། ལམ་གྲོན་2,315,304། ཡིག་ཆ་པར་སྐྲུན་4,570། ཞལ་ལག་956,647། སྨན་བཅོས་541,073། ལས་མི་ཡི་གླ་ཆ་302,600། ལས་འགུལ་གོ་སྒྲིག་དང་ཅ་དངོས་གཡར་གླ་1,002,935། མཛད་སྒོའི་སྐབས་འགྲོ་གྲོན་297,731། ཙག་ཙིག་ཧིན་སྒོར་400། ཐད་གཏོང་དང་བརྙན་ལེན་371,864། ཞབས་རིམ་113,650། གདུང་སེམས་མཉམ་སྐྱེད་57,000། ཁྱོན་བསྡོམས་2024་སྤྱི་ཟླ་9་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པ་ལ་ལས་འགུལ་སྤེལ་བའི་ཚོགས་ཐེངས་དྲུག་བརྒྱད་པའི་སྐབས་ལ་ལས་འགུལ་སྤེལ་བའི་སྐབས་ཀྱི་སོང་འདི་671,104། འདུག་སེ་ཡིན། འདི་བྱུང་སོང་འདི་བྱས། བེ་ལེན་སི་ཤིཊ་འདི་མར་སྒྲོག་སྦྱང་ཞུ་ཆོག་པ་བྱེད་ཞེས་ཡིན། གདོང་བྱུང་སོང་ཁ་སྟབས་རྡོག་རྡོག་འདི། མ་དངུལ་རྐང་སྒྲིག་རྩིས་ཁྲ། ད་ང་ཚོའི་ལ་ཨོ་པ་ནིང་བེ་ལེན་སི་མ་དངུལ་བྱུང་བ་འདི་630,401། འདི་སྒང་ལ་འདི་ལོའི་བྱུང་བ་འདི་ལ་7,613,314་དང་པེ་29། ཁྱོན་བསྡོམས་བྱུང་བ་འདི་136,403,715་དང་པེ་ཤ་29། འདི་བྱུང་བ་བྱས། ད་དེ་ནས་ང་ཚོའི་གི་འདི་ལོའི་གི་སོང་འདི་671,104། ད་དེ་ནས་དངུལ་ལྷག་པ་འདི་6,932,611་དང་པེ་ཤ་29་འདུག་ཡོད། ཚང་མ་ལ་ད་རྩིས་ཁྲ་འདི་སྙན་སྒྲོན་འདུག་སེ་ཞུས་པ་ཡིན། ཨ་ནི་ད་ད་ལྟ་ང་ཚོའི་རྩིས་ཁྲ་དེ་ཞིབ་བཞིན་ཆགས་པ་བྱུང་འཛིན་རེ་རེ་སོང་ཁྲ་རེ་རེ་བྱས་ནས་གཙང་མ་གཙང་རྐྱང་འདུག་སེ་ནས་མ་བྱུང་སོང་དེ་ཆ་ཚང་ཅིག་བཏོན་ཡོད། འོན་ཀྱང་མ་འོངས་པ་ལ་རྣམ་པ་ཚོ་ལ་དེ་ལ་དོགས་འདྲི་ཡོད་པ་ཡིན་ན་རྩིས་པ་དངུལ་གཉེར་རྒྱུན་ལས་ཚོགས་གཙོ་སུ་ལ་བཀའ་འདྲི་ཞུས་ན་ཨ་ནི་ཞུ་ཆོག་ཆོག་ཡོད་རེད། དེ་འདྲས་ཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོའི་ཚོགས་གཙོ་དང་རྒྱུན་ལས་གཞི་རིམ་མི་མང་ཚང་མས་ཀྱི་ཚབ་ཞུས་ནས་དངོས་གནས་དྲང་གནས་ད་ལྟ་བར་དུ་རྩིས་པ་ཨ་ནི་ལྷ་རྗེ་ཟླ་བ་ཚེ་རིང་ལགས་དང་ཨ་ནི་དངུལ་གཉེར་རྒན་བློ་བཟང་དཔལ་ལྡན་ལགས་རྣམ་པ་གཉིས་ལ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། ལྷག་པར་དུ་མི་མང་གིས་འདུག་ཞལ་འདེབས་རྒྱག་ད་གང་བྱེད། ཕྱོགས་མཐའ་ཁག་ཡོངས་རྫོགས་ནས་ད་ཞལ་འདེབས་གནང་བ་འདི་ལ་སྙིང་ཁོང་རུས་པའི་གཏིང་ནས་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཚོགས་གཙོ་བསྟན་དབྱངས་ལགས། ཨ་ནི་རྒན་བློ་བཟང་དཔལ་ལྡན་ལགས་ཐུགས་རྗེ་ཆེ་གནང་། ང་ཚོ་རྒྱུན་ལས་གསུམ་དེ་བཅར་ཡོད་རེད་དེ། རྒྱུན་ལས་རྒྱབ་ལ་བཞུགས་བྱས་ཨ་ནི་རྒྱུན་ལས་ཚོས་ཀྱིས་རྒྱབ་སྐྱོར་གནང་གི་ཡོད་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ང་ཚོས་འདི་ལྟ་བ་ཐུགས་རྗེ་ཆེ་ཞུ་དགོས་པའི་གནས་སྟངས་དེ་འདྲ་ལྷག་ཡོད་པ་ཡིན་ན་རྣམ་པ་ཚོ་ཚང་མ་ལ་དགོངས་སེལ་རང་ཞུ་ཡ་ཡིན། རྩིས་ཁྲ་དང་དངུལ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོས་ཀྱི་འདི་ནང་ལ་དོགས་འདྲི་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོས་ཐད་ཀར་ང་ཚོ་རྒྱུན་ལས་སུ་ལ་འབྲེལ་བ་གནང་ན་འགྲིག་གི་འདུག་ང་ཚོའི་དངུལ་དེ་ཡོང་ས་གཞན་དག་གི་ལམ་ཁ་ཁ་ཁ་ཡོད་མ་རེད། ཕྱི་གསལ་ནང་གསལ་རང་རེད། ག་རེ་བྱུང་བ་དེ་ཞལ་འདེབས་ཀྱི་ངོ་བོའི་ཐོག་ནས་བྱས། འདི་གནང་མཁན་དེ་ཚང་མ་ལོ་ བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་ཚོས་ཀྱིས་དངོས་གནས་དྲང་གནས་བློས་བཏང་ཆེན་པོ་ཞེ་པོ་ཅིག་གནང་བྱས་དཔལ་འབྱོར་གྱི་དེ་འདྲས་ཀྱི་ཐོག་ནས་ཞལ་འདེབས་གནང་བྱས་ད་ད་ལྟ་ང་ཚོས་དེ་དཔལ་འབྱོར་སྙན་སྒྲོན་ཞུ་ཡས་དེ་ཚང་མ་ལོ་རྒྱ་ཆེ་མི་མང་གིས་ཞལ་འདེབས་གནང་སྐྱོར་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ངས་རྒྱ་ཆེ་མི་མང་ཚང་མ་ལོ་ལ་གསལ་བོ་ཅིག་ཞུ་ན་བསམ་སོང་། རྣམ་པ་གཉིས་གསུངས་པ་གཞིར་བཟུང་དེ་ག་རང་ཡིན། ཨ་ནི་དམིགས་བསལ་ཞུ་ཡས་གང་ཡང་མི་འདུག་ད་གང་ལྟར་རྒྱ་ཆེ་མང་ཚོགས་ཀྱིས་སོ་སོའི་གི་ཁྲག་ཟག་རྣག་ཟག་གི་དཀའ་ལས་བརྒྱབ་ནས་དངུལ་རྩ་ཆེན་པོ་འདི་ཨ་ནི་བོད་བསྟན་པ་ཆབ་སྲིད་ཆེད་དུ་ལ་དེ་རྒྱལ་བ་རིན་པོ་ཆེ་བཙུགས་བཞག་རྒྱུ་གི་གཞུང་འདི་ཚགས་ཚུད་ཡོང་ཡས་ཆེད་དུ་ལ་རྒྱ་ཆེ་མང་ཚོགས་དེ་རྡ་རམ་ས་ལ་འབྱོར་ནས་སྐུ་ལས་སྐྱོན་གྱི་ཡོད་དུས་དེ་ལ་ཨ་ནི་མང་ཚོགས་ཀྱིས་ཞལ་འདེབས་སྤྲད་ཡོད་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། ང་ཚོས་དེ་ལས་འགུལ་ལ་མཉམ་ཞུགས་གནང་མཁན་དེ་ཁ་སང་ཚེས་པ་19འི་དགོང་དག་ནས་ཕྱིན་ནས་སོ་སོ་ས་གནས་ལ་ཕེབས་སོང་། ཨ་ནི་ལས་འགུལ་བ་དེ་ཆེད་མངགས་བཅར་མཁན་ཚང་མ་ལོ་སོ་སོ་སོའི་ས་གནས་ལ་བདེ་པོ་ཐང་པོ་བྱས་ནས་འབྱོར་ཡོད་ཤག་རེད། མ་འོངས་པ་ལ་ང་ཚོས་ཀྱི་ད་ཏན་ཏན་བོད་མི་སྒྲིག་འཛུགས་འདི་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་མུ་མཐུད་བྱས་ང་ཚོས་ཀྱི་ཅིག་ག་རེ་ཞུ་དགོས་རེད། རྒྱབ་སྐྱོར་བྱེད་ཡས་ཀྱི་ཆོད་སེམས་བརྟན་པོ་ཡོད་ཟེར་ལབ་ནས་ཞུ་ཡས་ཡིན། ཞལ་འདེབས་གནང་མཁན་དང་རྒྱ་ཆེ་མི་མང་ཚང་མ་ལོ་ལ་ང་ཚོ་གསུམ་གྱི་ཨ་ནི་རྒྱུན་ལས་རེད། ཨ་ནི་གཞི་རིམ་མི་མང་གི་ཚོགས་པ་ཚོགས་མི་ཚང་མ་ལོ་གི་ཚབ་ཞུས་ཏེ་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན།